ཡ་ད་ད་རེད། ད་ག་ཨ་ད་གཙོ་བོ་ང་ཚོ་བོད་རིགས་གཞོན་ནུ་ཚོ་གཙོ་བོ་བྱས་ནས་ཨ་ནི་ཅིག་སེམས་བསྐྱེད་ཅིག་བྱུང་ན་ཟེར་ནས་དེ་འདྲའི་རེ་འདུན་བྱུང་བ་རེད། ད་སེམས་བསྐྱེད་ཟེར་དེ་ཞེ་པོ་ཅིག་བཟང་པོ་རེད་ཤག་སེམས་པ་བཟང་པོ་བྱས་ཏེ། སེམས་པ་བཟང་པོ་བྱས། ཨ་ནི་སྤྱི་སེམས་འཁྱེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ད། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་ཞོགས་ཀས་ཡར་ལངས་པ་དང་དཔེ་སེམས་བསྐྱེད་བསམ་བློ་བཏང་ནས་དཔེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཡོངས་སུ་རྫོགས་པ་བྱེ་བྲག་ཏུ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ཨ་ནི་མི་ཡི་འགྲོ་བ་གཙོ་བོར་གྱུར་པའི་ད་སེམས་ཅན་ཚོའི་དོན་དག་ལ་ཡ་སྨོན་ལམ་བརྒྱབ་བསྡད་ཡ་དེ་ངས་ཉིན་ལྟར་བྱེད་བསྡད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་སེམས་ལ་ཡ་ཞི་བདེ་སླེབས་ཡ། ཨ་ནི་སེམས་དཔེ་ལྷོད་ལྷོད་ཆགས་ཡ། ཞེ་པོ་ཅིག་འདུག་ཕན་ཐོགས་ཞེ་པོ་ཅིག་ངས་བྱང་ཆུབ་ཀྱི་སེམས་སྒོམ་ཡ་ཟེར་མཁན་དེ་དཔེ་གལ་ཆེན་པོ་ལ་བརྩིས་བྱས། ཨ་ནི་དེའི་གྲོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་བྱས། ཨ་འདུག་བྱས་ནས་ངས་ཉིན་ལྟར་རེ་བསམ་བློ་གཏོང་གི་ཡོད་རེད། དེ་སེམས་བཟང་པོ་བྱེད་ཡ་དེ་ཞེ་པོ་ཅིག་ཕན་ཐོགས་འདུག་ཨ་ནི་ངས་སྨོན་ལམ་རྒྱག་ཡ་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་གི། ནམ་མཁའ་མ་ཟད་ཀྱི་བར་ལ་ཡ། ཨ་ནི་སེམས་ཅན་གྱི་དོན་བྱེད་ཡ་བྱེད་ཀྱི་ཡིན་ཟེར་ཡ་ཅིག་གི། གང་ལྟར་དེ་འདྲས་ཀྱི་ཨ་ནི་དཔེ་སེམས་ཤུགས་འདི་ཞེ་པོ་ཅིག་གི་ཕན་ཐོགས་འདུག་ག་བྱས་ཙང་ཀ་ད་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་ཅིག་གི་སེམས་བསྐྱེད་ཟེར་ཡ་དེ་ད་ཞེ་པོ་ཅིག་གི་གང་ལྟར་ཨ་ནི་སེམས་ལྷོད་ལྷོད་ཆགས་ཡ་ཅིག་གི། ཅིག་གི་སེམས་ལྷོད་ལྷོད་ཆགས་པའི་ཨ་ནི་རྐྱེན་ལ་བརྟེན་ནས་དགོང་དག་གཉིད་དེ་ཡག་པོ་ཁུག་སེམས་ལ་ཅིག་ཁོང་ཁྲོ་ཟ་ཡ་བཟོ་འདྲ། ཅིག་སེམས་འཁྲུག་བསྡད་ཡ་བཟོ་འདྲ་ཁྱོན་ནས་ཡོང་མི་འདུག་ག་སེམས་དཔེ་ལྷོད་ཤིག་ཤིག་བྱས་བསྡད་ཀྱི་འདུག་ག་ཨ་ནི་དགོང་དག་མར་ཉལ་བྱས། ཨ་ནི་སེམས་དཔེ་ལྷོད་ལྷོད་བྱས་བསྡད་བསྡད་ཀྱི་འདུག་